སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་བདུན་པའི་དྲོ་ཤིང་ཟླ་བའི་ཚེས་པ་17་དང་ཕྱི་ལོ་2017་ཟླ་བ་དགུ་པའི་ཚེས་8་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་ཀུན་དགའ་ཆོས་ཉིད་ཡིན། ལས་རིམ་འདིའི་ནང་ཐེ་ཝན་ནས་གྲོས་ཚོགས་འཐུས་མི་ཁག་ཅིག་རྡ་སར་འཚམས་གཟིགས་ཕེབས་པའི་སྐོར། དེ་བཞིན་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཤམ་ལ་གསན་གཟིགས་གནང་རོགས་གནང་། ཟླ་བ་འདིའི་ཚེས་4་ཉིན་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་དང་ཚོགས་པའི་རྒྱུན་ལས་ཤིན་ཡིན་ལིན་ལགས། ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་ཡིའུ་མིན་ནུའུ་མཆོག་གི་སྒེར་དྲུང་ལིའུ་ཡིན་ཁྲུང་ལགས་ཀྱིས་གཙོས་ཚོགས་མི་ཁག་ཅིག་རྡ་སར་ཕེབས་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཞོན་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པས་སྣེ་ལེན་ཕེབས་བསུ་གཟབ་རྒྱས་དང་འཚམས་འདྲི་ཞུས་གནང་འདུག། སྐབས་དེར་ཚོགས་པའི་རྒྱུན་ལས་ལྕམ་སྐུ་ཤིན་ཡིན་ལིན་ལགས་ཀྱིས་ཐེ་ཝན་ནང་བོད་ཀྱི་གནད་དོན་ཐོག་སྔར་ལས་ལྷག་དོ་སྣང་ཤུགས་ཆེ་རུ་འགྲོ་བཞིན་པའི་སྐོར་དང་། ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཐེ་ཝན་ནང་གི་ཆབ་སྲིད་སྐོར་བཅས་ཀྱི་གསུང་བཤད་གནང་འདུག། དེ་ནས་དཔལ་ལྡན་ཚོགས་གཞོན་མཆོག་དང་སྤྱི་འཐུས་རྒྱུན་ལས་ནས་ཁོང་རྣམ་པའི་ཕྱག་ལས་གནང་ཕྱོགས་ལ་བསྔགས་བརྗོད་དང་། མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་འདུག། ཕྱོགས་མཚུངས་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ཀྱི་འདས་དང་མ་འོངས་ད་ལྟ་གསུམ་གྱི་ལོ་རྒྱུས་སྙིང་བསྡུས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་བྱེད་ཕྱོགས་བཅས་ཀྱི་སྐོར། དེ་བཞིན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་སྐོར་སོགས་ངོ་སྤྲོད་གནང་འདུག། རེས་གཟའ་མིག་དམར་ཉིན་བཞུགས་སྒར་དུ་སྦིར་བོད་ཚོགས་བོད་མིའི་གཞིས་ཆགས་ཚུགས་ནས་ལོ་ངོ་50་འཁོར་བའི་དུས་ཆེན་མཛད་སྒོ་ཚོགས་ཡོད་པའི་སྐབས་དེར། སྦིར་སེར་སྐྱ་མང་ཚོགས་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དངུལ་ལས་གྲུབ་པའི་འབུར་གཟུགས་ཀྱི་བཀྲ་ཤིས་རྟགས་བརྒྱད་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། མཛད་སྒོའི་ཐོག་གཞིས་ཆགས་ཀྱི་ལས་ཀྱི་སྣེ་མོ་བ་དང་མི་མང་བཅས་ཁྱོན་མི་གྲངས་400་ཙམ་མཇལ་བཅར་ཞུས་ཡོད་འདུག། སྐབས་དེར་༸གོང་ས་མཆོག་གིས་ང་ཚོ་གསོན་པོའི་རིང་ལ་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པ་དང་། བཙན་བྱོལ་བོད་མི་ཚོས་བོད་རྒྱ་ཆེ་མི་མང་གི་ཚབ་མཚོན་ཐུབ་པ་དང་། བོད་མིའི་ཡ་རབས་བཟང་སྤྱོད་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་ཕེབས་འདུག། དེ་བཞིན་བོད་མི་སྐྱ་སེར་དབྱེ་བ་མེད་པར་བོད་ཡིག་ནང་ཡོད་པའི་ལྟ་གྲུབ་སྐོར་དོ་སྣང་དང་སློབ་སྦྱོང་བྱེད་དགོས་པ་དང་། ལྷག་པར་བོད་རིགས་གཞོན་སྐྱེས་ཚོས་སོ་སོའི་སྐད་ཡིག་ལ་དོ་སྣང་ཆེ་ཙམ་བྱེད་དགོས་པའི་བཀའ་སློབ་ཡང་ཕེབས་འདུག། རྒྱ་གར་ནང་ལ་ལོ་2000་གོང་ནས་ཀོན་ཊམ་ཕི་སི་སི་གི་ལྟ་གྲུབ་དེ་སླེབས་ཤག། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མའི་གཞུང་གི་ནང་ལོགས་ལ་ཡང་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ་ཞེས་གསུངས་བཞག་པ་ད་དེའི་ཐོག་ནས་ཤེས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་ཅིག་ལྟ་གྲུབ་ཀྱི་དེ་འདྲའི་ཐོག་ནས་བཤད་དགོས་བྱུང་ན་བོད་ཧ་ལས་པ་རེད་ཤག། ཤེས་སོང་ང་། འདི་དོ་སྣང་བྱས་བྱས་ཡོང་དུས་བོད་པའི་སྐད་ཡིག་ལ་གཞི་ནས་ཅིག་ངོ་མཚར་སྐྱེ་ཡ་ཞིག་འདུག། དེ་འདྲའི་གི་ད་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལྟ་གྲུབ་དེ་འགྲེལ་བཤད་རྒྱག་ཡ་ལ་ཡ་ལེགས་སྦྱར་སྐད་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཧིན་དི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཨིན་ཇི་ནི་ག་བ་ག་བ་ཡོད། རྒྱ་ཡིག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་ཡིག་དེ་ལ་གཞི་ནས་ཅིག་ངོ་མཚར་སྐྱེ་ཡ་རེད་ཅིག། ད་ང་ཚོ་སྤྱིར་བཏང་གི་ཅིག་སའེན་སི་ཟེར་རོ་ཅིག་ཨེ་ཀོ་ནོ་མི་ཟེར་སོགས་རོ་དེ་ཚོ་གྲས་དེ་ད་དེ་སྔ་བེད་སྤྱོད་ཀྱི་བྱས་ཡོད་མ་རེད་པ། བོད་ཡིག་དེ་ཙམ་ཁོས་ཡར་རྒྱས་ཕྱིན་ཡོད་མ་རེད། ད་ཅིག་ལྟ་གྲུབ་ཀྱི་ཐོག་ནས་ཕི་ལོ་སོ་ཕི་དེ་འདྲས་ཀྱི་ཐོག་ནས་བཤད་དགོས་བྱུང་ན་བོད་ཡིག་དེ་ཡག་ཤོས་རེད་ཤག། ཤེས་སོང་ང་། བྱས་ཙང་ང་རང་ཚོ་བོད་པ་ཚོས་སོ་སོའི་སྐད་ཡིག་རེད་དེ་དོ་སྣང་ཏོག་ཤུགས་ཆེ་ཙམ་བྱས། ལྷག་པར་གཞོན་སྐྱེས་ཚོ། ཤེས་སོང་ང་། ཀྱང་ཕྲུ་གུ་ཚོ། ཁྱོད་ག་ནས་ཡིན་པ་ཟེར་ན་བོད་པ་ཡིན་ཟེར་ལབ། ཨ་ནི་བོད་ཡིག་ཤེས་ཀྱི་ཡོད་ཟེར་ལབ་ན། ཨ་ནི་ཡག་པོ་རང་ཤེས་མེད་ཟེར་ལབ་ན་ངོ་ཚ་པོ་ད། ཧེ་ལེ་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 ཟེར། ཉེ་ལམ་བཞུགས་སྒར་རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཌི་ཡ་གོའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་32་དང་གཙུག་ལག་སློབ་དཔོན་གསུམ། དེ་བཞིན་རྒྱ་གར་རྒྱལ་ས་མུམ་བྷེ་ནས་ཕེབས་པའི་དོན་གཉེར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། སློབ་ཕྲུག་དེ་དག་རྒྱ་གར་དུ་བདུན་ཕྲག་ལྔའི་རིང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཞིག་གི་ཆེད་དུ་ཕེབས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དེ་ཚོ་རྒྱ་གར་ནས་དར་ཚུལ་དང་། བཙན་བྱོལ་བོད་མི་དང་གདན་ས་གཙོ་བོ་གྱུར་བའི་རིས་མེད་ཆོས་སྡེ་ཁག་ནས་རིག་གནས་དེ་དག་མུ་མཐུད་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཀྱི་ཡོད་པའི་སྐོར་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་ཕེབས་འདུག། དེ་རིང་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་འཇར་མན། ཨི་ཊ་ལི། ལ་ཐི་ཝི་ཡ་བཅས་ཡུ་རོབ་རྒྱལ་ཁབ་བཞིའི་ནང་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཆེད་བཞུགས་སྒར་ཕོ་བྲང་ནས་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། ཟླ་བ་འདིའི་ཚེས་1་ནས་3་བར་ལྷོ་ཨ་མེ་རི་ཀའི་མེག་སི་ཀོ་རྒྱལ་ཁབ་ཏུ་ བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ཞིག་བསྐོང་ཚོགས་གནང་བ་དང་། ཚོགས་འདུ་གོ་སྒྲིག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་གནང་ཡོད་པ་རེད། ཚོགས་འདུའི་ཐོག་བྱང་ཨ་རི་དང་ཁེ་ན་ཌ། ལྷོ་ཨ་མེ་རི་ཀའི་གླིང་ཆེན་ནས་བྷ་ར་ཛིལ་དང་ཅི་ལི། མེག་སི་ཀོ་བཅས་ནས་ཁྱོན་ཚོགས་བཅར་བ་མི་གྲངས་43མཉམ་ཞུགས་གནང་ཡོད་འདུག་ཉིན་གྲངས་གཉིས་དང་ཕྱེད་ཀའི་ཚོགས་འདུའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕེབས་ཏེ། མཇུག་བསྡོམས་གཏམ་བཤད་དང་དྲི་བར་ལན་འདེབས་དང་གསལ་བཤད་སོགས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྟེང་བོད་ཀྱི་གནད་དོན་ལ་བརྩི་འཇོག་བྱེད་བཞིན་པ་དེ། གཅིག་བོད་དོན་རྒྱབ་སྐྱོར་བ་རྣམ་པས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ཡིན་ཅེས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ལ་བསྔགས་བརྗོད་གནང་ཞིང་། པེ་ཅིན་གཞུང་ནས་རྒྱལ་སྤྱིའི་གཞུང་རིམ་པར་འབྲེལ་ལམ་བཟོས་ཡོད་ཀྱང་། དམངས་ཁྲོད་དང་གསར་འགྱུར་བརྒྱུད་ལམ་ཁག་ནས་པེ་ཅིན་གཞུང་གི་སྲིད་བྱུས་འཛིན་ཕྱོགས་ལ་ལྟ་ཕྱོགས་དེ་ཙམ་ཡག་པོ་མེད་སྐོར་གསུངས་པ་དང་སྦྲགས། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ལ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་དང་འབྲེལ་བ་ཡོད་པ་ཞིག་ཡིན་པ་གསལ་སྟོན་བྱ་རྒྱུའི་འགན་ཁུར་ཡང་ཡོད་ཅེས་གསུངས་འདུག་སྤྱིར་ཚོགས་ཆེན་གྱི་དགོས་དམིགས་གཙོ་བོ་ནི། རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་ཁག་སྔར་ལས་ཚགས་ཚུད་དང་། ནུས་པ་གོང་འཕེལ་ཇི་ལྟར་གཏོང་དགོས་མིན་ཐོག་གོ་བསྡུར་དང་། ལྷག་པར་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་སོགས་ནང་མཉམ་ཞུགས་ཀྱིས་ཕྱར་གྲུ་མཉམ་འདེགས་ཞུ་རྒྱུའི་ཆེད་དུ་ཡིན་པ་རེད། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་རྒྱབ་སྐྱོར་ཚན་པའི་ལས་བྱེད་བསོད་ནམས་བཟང་མོ་ལགས་ཀྱིས་ཀྱང་། དེ་སྔ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཐེངས་བདུན་པའི་ཐོག་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2017ལོ་ནི་ལས་འགུལ་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། དེ་སྔོན་ཕྱི་ལོ་2016ཟླ་བ་དགུ་པའི་ནང་སྦྲ་སེལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་འདུ་ཐེངས་བདུན་པ་འཚོགས་པའི་གྲོས་ཆོད་ཁག་ལ་ལག་བསྟར་ལམ་ལྷོང་བྱུང་ཡོད་པའི་སྐོར། གཞན་ཡང་བསོད་ནམས་བཟང་མོ་ལགས་ཀྱིས་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་པའི་མངོན་འདོད་སྒྲུབ་ཆེད་ལས་འགུལ་གང་མང་སྤེལ་དགོས་པའི་འབོད་སྐུལ་ཞུ་བ་དང་སྦྲགས། ལས་འགུལ་དེ་དག་བཀའ་ཤག་གི་ལམ་སྟོན་བཞིན་ཞི་བདེ་དང་ཁྲིམས་མཐུན། ཆེ་མཐོང་ལྡན་པའི་ཐོག་ནས་སྤེལ་དགོས་པའི་དྲན་སྐུལ་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། Noticieros Televisa ཞེས་པའི་བརྙན་འཕྲིན་གསར་ཁང་ནས། མེག་སི་ཀོ་གཞུང་མང་གཉིས་ནས་རེ་བ་གང་ཞིག་བཅངས་བཞིན་ཡོད་སྐོར་བཅར་འདྲི་ཞུས་པའི་ལན་དུ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་དང་དུས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་དཀའ་ངལ་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་ལྟར། མེག་སི་ཀོ་གཞུང་དང་དབུ་ཁྲིད་ངོས་ནས་ཀྱང་དེ་ལྟར་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་ཅེས་གསུངས་འདུག་དེ་བཞིན་མེག་སི་ཀོ་མང་ཚོགས་ངོས་ནས་བོད་ནང་གི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཁག་ལ་རྒྱབ་སྐྱོར་ཡོང་བའི་རེ་འདུན་གནང་འདུག་མེག་སི་ཀོ་སྲིད་འཛིན་ཐོག་ནས་རྒྱ་ནག་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་སྐབས་ཚོང་གི་ཁེ་ཕན་གཅིག་པུ་མིན་པར་རྒྱལ་ཁབ་ཀྱི་གཞི་རྩའི་རིན་ཐང་དང་མང་གཙོའི་ལྟ་གྲུབ། གཞན་ཡང་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བཅས་ཀྱི་ལངས་ཕྱོགས་བརྟན་པོ་བཟུང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཤིང་། རྒྱལ་ཁབ་ཅིག་ལ་དཔལ་འབྱོར་དང་མཉམ་དུ་རིན་ཐང་དགོས་རྒྱུ་གལ་ཆེན་པོ་ཡིན་པར་བརྟེན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་རྒྱ་ནག་དང་མཉམ་དུ་གླེང་སློང་གནང་རྒྱུའི་རེ་འདུན་གནང་འདུག་དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་མེག་སི་ཀོ་རྒྱལ་ཡོངས་རང་སྐྱོང་གཙུག་ལག་སློབ་གཉེར་ཁང་། National Autonomous University གི་ལྟ་གྲུབ་ཚན་པའི་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་ཡང་གནང་འདུག་གསུང་བཤད་ཀྱི་སྙིང་དོན་ཕྱི་ལོ་1949ལོར་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་མ་བྱས་གོང་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་སྐོར་གསུང་བཤད་གནང་འདུག Autonomous region has Communist Party, and the party secretary is the most powerful person in Tibet Autonomous Region. In the last 60 years, the party secretary has never been a Tibetan. བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ཧི་མ་ཅལ་མངའ་སྡེ་གཞུང་གི་སྤྱི་ཁྱབ་དྲུང་ཆེ་དང་མཇལ་འཕྲད་གནང་འདུག་དེ་ཡང་དཔལ་ལྡན་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་དང་། སིམ་ལ་ས་གནས་འགོ་འཛིན་བསྟན་འཛིན་ནོར་བུ་ལགས་བཅས་ཕྱི་ཚེས་6ཉིན་ཧི་མ་ཅལ་མངའ་སྡེ་གཞུང་གི་སྤྱི་ཁྱབ་དྲུང་ཆེ་ཝི་སི་བྷར་ཀར་མཆོག་མཇལ་འཕྲད་ཀྱིས་ཧི་མ་ཅལ་མངའ་སྡེའི་ཁོངས་སུ་གཏོགས་པའི་བོད་མིའི་གཞིས་ཁག་14ནང་གནས་པའི་བོད་མི་རྣམས་ཀྱི་བདེ་སྡུག་གནད་དོན་གཙང་ཐག་མ་ཆོད་པ་ཁག་དང་། དཀའ་ངལ་གསར་པ་ཇི་འཕྲད་སོགས་ཀྱི་ཐད་བཀའ་བསྡུར་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།